འོ་ཡ། ད་ང་ཚོ་ལས་རྒྱུ་འབྲས་ཀྱི་རྣམ་གཞག་བཤད་པའི་སྐབས། ལས་རྒྱུ་འབྲས་ཀྱི་རྣམ་གཞག་འདི་ཚོ་ཆ་ཚང་ཚུར་བསྡུས་པ་ཡིན་ན། དགེ་མི་དགེ་ལུང་མ་བསྟན་གསུམ་ནང་ལ་བསྡུས་པ་རེད། དགེ་བའི་ལས། མི་དགེ་བའི་ལས། ལུང་མ་བསྟན་གྱི་ལས། ལས་མི་འདྲ་བ་གསུམ་ནང་ལ་བསྡུས་པ་རེད། མི་དགེ་བའི་ལས་ལ་བསམ་བཏང་གི་ཡིན་ན་ཆ་ཚང་ཚུར་གཅིག་ཏུ་ཚུར་བསྡུས་པ་ཡིན་ན་མི་དགེ་བཅུའི་ནང་ལ་བསྡུས་འགྲོ་གི་རེད། དགེ་བའི་ལས་ཐམས་ཅད་དེ་ཚུར་བསྡུས་པ་ཡིན་ན་དགེ་བ་བཅུའི་ནང་ལ་བསྡུས་འགྲོ་གི་རེད། ད་དེ་གཉིས་ནང་ལ་མ་འདུས་པའི་ལྷག་མ་དེ་འདྲ་ཡོད་ན་དེ་ལུང་མ་བསྟན། ལུང་མ་བསྟན་ཟེར་གི་རེད། ལུང་མ་བསྟན་དེ་དགེ་བ་ཡང་མ་རེད། མི་དགེ་བ་ཡང་མ་རེད། འདིའི་དུས་ཚོད་འཕྲོ་བརླག་འགྲོ་ཡ་སོང་འདྲ་ཞིག་ད་ག་ཆོ་མེད་ལ་འགྲོ་གི་རེད་དུས་ཚོད་དེ། དེ་ཡིན་ཙང་འདི་གསུམ་གྱི་ནང་ལ་མ་འདུས་པ་ཡོད་མ་རེད། དེ་ཡིན་ཙང་ད་གཙོ་ཆེ་བ་དེ་ག་རེ་རེད་འདུག་ཟེར་ན། སྡིག་པ་མི་དགེ་བའི་ལས་འདི་སྤང་དགོས་རེད། དགེ་བའི་ལས་དེ་ག་ཚོད་སྒྲུབ་ཨེ་ཐུབ་ལྟ་དགོས་རེད། ད་འདི་ནང་དོན་དག་ང་ཚོ་སྐབས་སུ་བབ་པ་ག་རེ་བཤད་ཀྱི་ཡོད་རེད། མི་དགེ་བ་བཅུ་བཤད་པའི་སྐབས་རེད། མི་དགེ་བ་བཅུ་བཤད་པ་དེ་ལ་ཡང་ལུས་ཀྱི་མི་དགེ་བ་གསུམ། ངག་གི་མི་དགེ་བ་བཞི། དེ་ནས་ཡིད་ཀྱི་མི་དགེ་བ་གསུམ། བསྡོམས་པས་10། དེའི་ནང་ནས་དོན་དག་ང་ཚོ་ལུས་ཀྱི་མི་དགེ་བ་གསུམ་དེ་གོང་དུ་སོང་ཟིན་པ་རེད། དེ་བཞིན་ནི་ངག་གི་མི་དགེ་བའི་ནང་ལ་རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ་བཞི་ཡོད་པའི་ནང་ནས་རྫུན་བཤད་སྟངས་སྐོར་དེ་ཁ་སང་ད་མི་ཆོས་བླ་མའི་རྫུན་ལ་སོགས་པ། དེ་ནས་ཚོང་རྒྱབ་ཡ་ལ་སོགས་པ། མི་མགོ་སྐོར་བཏང་ཡ། གཡོ་སྒྱུས་མགོ་སྐོར་བཏང་ཡ་ལ་སོགས་པ། དེ་འདྲས་ཀྱི་སྒོ་ནས་སོ་སོ་ཟ་ཡ་གང་ལྟར་རྐུ་མ་རྒྱབ་པའི་བསམ་བཏང་གི་ཡོད་རེད། མ་བྱིན་པ་ལེན་པ། འོ་དེའི་རྣམ་གཞག་དེ་གྱད་དེ་ཆ་ཚང་ཅིག་ཁ་སང་གོང་དུ་སོང་ཟིན་པ་ཡིན། རྫ་དཔལ་སྤྲུལ་རིན་པོ་ཆེ་གིས་དེ་ཚོའི་གི་རྣམ་གཞག་དེ་ཚོ་ཕྲ་ཞིང་ཕྲ་བ། ང་ཚོས་དེ་ཚོ་འདུག་དེ་སྡིག་པར་བརྩི་གི་ཡོད་མ་རེད། ང་ཚོས་དེ་འདྲའི་སྡིག་པ་ཡིན་པའི་སྣང་བ་ཤར་གི་ཡོད་མ་རེད། དོན་ལ་འདི་གའི་ཐམས་ཅད་དེ་སྡིག་པ་མི་རྫུན་རེད་འདུག་བ། འོ་དེ་གའི་གི་རྣམ་གཞག་དེ་ཡང་གོང་དུ་སོང་ཟིན་པ་ཡིན། ད་འདིའི་མཚམས་དེ་ལ་ཕྲ་མ། ཁ་སང་མཚམས་ད་ག་རང་ཡིན། ལྔ་པ་ཕྲ་མ་ལ་མངོན་ཕྲ་དང་ལྐོག་ཕྲ་གཉིས་ཡོད་ཟེར། ཕྲ་མ་ཟེར་དུས་གང་ལ། མི་གཉིས། དཔེར་ན་གྲོགས་པོ་གཉིས་དཔེ་མི་སྲིད་མཐུན་པོ་ཡོད་ན། དེ་གཉིས་བར་ལ་འཛུལ་ནས་ཁོ་གཉིས་མ་མཐུན་པ་བཟོ་མཁན། དེ་འདྲས་མ་མཐུན་པ་བཟོ་ཡས་ཀྱི་ཐབས་ཤེས་བཏང་ནས་ཚིག་དེ་འདྲས་བེད་སྤྱོད་བཏང་འདྲ་མ་འདྲ་མགོ་སྐོར་བཏང་ནས་ཁོ་གཉིས་འཁྲུག་པ་བརྒྱབ་སོང་ན། འོ་དེ་ཕྲ་མ་རེད་ད། འོ་དེ་ཨིན་ཇི་ནང་ལ་ཡིན་ན་སི་ལེན་ཌར་ཡིན་ན་ཅི་ཟེར་གྱི་འདུག་ཨ། གང་ལྟར་ཡང་ཁྱད་མི་འདུག་དེའི་ནང་ནས་ཀྱང་དགེ་འདུན་དབྱེན་བྱེད་པ་ད་དཔེ་མ་སྲིད་པའི་སྡིག་པ་ཆེན་པོ་རེད། དགེ་འདུན་དབྱེན་བྱེད་པ། དགེ་འདུན་ནང་ལོགས་ལ་མ་མཐུན་པ་བཟོ་ཡ་གི་འདུག་ཨ། འཁྲུག་པ་བརྒྱབ་པའི་དགེ་འདུན་ནང་ལོགས་ལ་དེ་ནས་ཤོག་ཁག་ཤོག་ཁག་བཟོས། མ་མཐུན་པ་བཟོས། དེ་ནས་འཁྲུག་པ་བརྒྱབ་འཐོར་འགྲོ་ཡ་དེ་འདྲས་བཟོས་ན་སྡིག་པ་དཔེ་མ་སྲིད་ཆེན་པོ་རེད་ད་ཕྲ་མ་དེ། འོ་དེ་འདྲས་ཀྱི་རྣམ་གཞག་དེ་ཕྲ་མ་ཟེར། ད་ཕྲ་མ་ལ་མངོན་ཕྲ་གཅིག་དང་ལྐོག་ཕྲ་གཅིག་མངོན་ཕྲ་ཟེར་དུས་མངོན་སུམ་དུ་ཕྲ་མའི་གི་ཚིག་དེ་འདྲ་བྱས་ནས་མི་གཉིས་མ་འཆམ་པ་བཟོས། མངོན་སུམ་དུ། དཔེར་ན་མི་གཉིས་དེ་མཐུན་པོ་ཞེ་པོ་ཅིག་ཡོད་པ་ན་དེའི་མདུན་རང་ལ་ཕྱིན་ནས་ལམ་སང་ཁོ་རང་ཁ་རི་ཁ་ཐུག་ལ་དབང་ཡོད་བཤད་ཅིག་འོ་ཁྱོད་རང་ལ་ཁོས་དེ་འདྲས་ལབ་གི་འདུག་འདི་ཁྱོད་རང་ལ་དེ་འདྲས་ལབ་གི་འདུག་ཁོ་གཉིས་མ་འཆམ་པ་བཟོས། འདི་མངོན་སུམ་གྱི་ཕྲ་མ་རེད་དེ། ལྐོག་ཕྲ་ཟེར་དུས་སྒང་ལ་ལྐོག་ཏུ་ལབ་གི་ཡོད་ད་ཚིག་འདི་གི། མི་མདུན་ཁོ་རང་གཉིས་མཉམ་དུ་ཡོད་དུས་སྒང་ལ་མ་ལབ་བྱས། གཅིག་གི་མདུན་ལ་ཕྱིན་ཅིག་འོ་ཁྱོད་རང་གྲོགས་པོ་དེ་ཁྱོད་རང་ལ་དེ་འདྲས་ཟེར་གི་འདུག་ད། མགོ་སྐོར་བཏང་། དེ་འདྲའི་ཙམ་ཕ་གི་ཕྱིན་ཅིག་ཡང་ཁྱོད་ཕ་གིས་ཁྱོད་རང་ལ་ཁ་དེ་འདྲས་བཏང་གི་འདུག་ཁོ་གཉིས་ག་ལེ་ག་ལེ་མ་འཆམ་པ་བཟོ་ཡ་དེ། འོ་འདིའི་རིགས་འདི་ཕྲ་མ་རེད་ད། དེང་སང་མངོན་ཕྲ་དང་ལྐོག་ཕྲ་གཉིས་ཟེར་གི་འདུག་ཨ། ད་མངོན་ཕྲ། དེའི་ནང་ནས་ཀྱང་མངོན་ཕྲ་ནི་མི་དབང་ཡོད་པ། མི་དབང་ཡོད་པོ་ཕལ་གྱིས་མི་གཉིས་མཉམ་དུ་ཡོད་པ་ལ་དེ་གཉིས་དངོས་སུ་ཕྲ་མས་འབྱེད་ཅིང་། འདིར་ཁྱོད་ལ་ལྐོག་ཏུ་ངན་སྨྲས་འདི་དང་འདི་འདི་ལྟ་བུ་བྱེད། དངོས་སུ་གནོད་པ་ཡང་འདི་དང་འདི་ལྟ་བུ་སྐྱེལ། དེ་རིང་ཁྱེད་གཉིས་དེ་འདྲ་མིན་པ་ལྟར་བྱེད་དམ་ཞེས་མངོན་སུམ་དུ་ཕྲ་མ་བྱེད་པ་ནི་མངོན་ཕྲ། རེད། ད་ཁ་བཙན་པོ་དབང་ཡོད་བཤད་ནས་མི་གཉིས་གྲོགས་པོ་གཉིས་མཐུན་པོ་གཉིས་ཡོད་པ་ཡིན་ན། སྐབས་འགའ་ལ་གྲོགས་པོ་དེ་ཚོས་སྐད་ཆ་འདྲ་མ་འདྲ་མི་གང་བྱུང་མང་བྱུང་སྐད་ཆ་བཤད་ཡོང་དུས་སྒང་ལ་ཁོ་རང་གྲོགས་པོ་དེ་ལ་ཕོག་ཡས་ཚིག་དེ་འདྲ་ཏིག་ཏིག་ཚོས་ཁ་ནས་ཤོར་གི་ཡོད་ཀྱི་རེད་བ། ཡང་ན་མ་ཤོར་ན་ཡང་རྫུན་བཤད་ནས་ཁོ་གཉིས་མཐུན་པོ་ཡོད་པ་ནི་དེའི་མདུན་དེ་བཤད་ནས་སོ་སོ་མིག་ཚ། དེ་དེའི་མདུན་ལ་ཕྱིན་ཅིག་ལམ་སང་ཁོ་རང་འོ་ཁྱེད་རང་གྲོགས་པོ་དེ་དེ་འདྲའི་ལབ་ཁ་སང་དེ་འདྲའི་སྡུག་ཅག་ཞེ་པོ་ཅིག་ལབ་སོང་ཟེར་ཁྱོད་རང་ལ། ཁྱེད་རང་ཁོ་ལ་ཡིན་ལབ་ནས་ཁོས་ཀྱིས་ཁྱེད་རང་ལ་དེ་འདྲའི་སྡུག་ཅག་ཅིག་ལབ་སོང་། ད་དུང་ཁྱེད་རང་གཉིས་དེ་མཉམ་དུ་བསྡད་ན་ཁྱད་མཚར་བ་ལ་སེང་གེ་སོང་དེ་འདྲའི་ལབ། ཁོ་གཉིས་ལ་དོགས་པ་སེམས་ཀྱི་ནང་ལ་དོགས་པ་ལངས་བཅུག་དེ་ནི་ཁོ་གཉིས་མ་འཆམ་པ་བཟོ་ཡ། འོ་ད་སྒྲུང་ཅིག་ཡོད་རེད་དེ་ལ། སེམས་ཅན་གྱི་སྒྲུང་ཅིག་ད་འདི་དང་ཕལ་ཆེར་གཅིག་པ་རེད་ད། ཕྲ་མའི་གི་ལོ་རྒྱུས་དེ་འདི་ནང་ལ་ཡོད། འདུལ་བའི་གི་གཞུང་དེ་ཚོ་ནང་ལ་འདུལ་བའི་གི་གླེང་གཞི་དེ་འདྲའི་བྱུང་སྟངས་སྐོར་དང་དེ་འདྲའི་ལོ་རྒྱུས་དེ་འདྲ་ཡོད་རེད། དཔེར་ན། སྔས་མ་བསེ་རུ་ཨ་མ་གཅིག་དང་སེང་གེ་ཨ་མ་གཅིག་གཉིས་ཡོད། བསེ་རུ་ཨ་མ། བསེ་རུ་ཟེར་ན་ཁོ་རང་རི་ནོ་སེ་ར་སི་དེ་སྣ་ཁུག་འགྲམ་ལ་རྭ་ཅོ་ཡོད་དེ་གི་དེ། འོ་དེ་འདྲའི་བསེ་རུ་གཅིག་དང་བསེ་རུ་མོ་གཅིག་དང་ཨ་མ་གཅིག་དང་ སེང་གེ་མོ་གཅིག་ཁོ་གཉིས་ཀྱི་གྲོགས་པོ་རེད། གྲོགས་མོ་རེད་ད། དེ་ཁོ་གཉིས་དེ་འདྲའི་དེ་ཕར་ཚུར་བྱས་ནས་གང་ལྟར་ཡ་ཁོ་ན་སེང་གེ་དེ་ལ་ཨ་མ་དེ་ལ་སྤུ་གུ་ཞིག་སྐྱེ་ཡ་ཅིག་བྱུང་བ་རེད། དེ་བསེ་རུ་ཨ་མ་དེ་ལ་སྤུ་གུ་ཞིག་སྐྱེ་ཡ་བྱུང་བ་རེད། ཁོ་གཉིས་དཔེ་མ་སྲིད་མཐུན་པོ། ཉི་མ་རྟག་པར་དགོང་དག་ཁོ་སོ་སོ་ཕར་བསྡད་ས་ལ་འགྲོ་གི་ཡོད་རེད། ཞོགས་པའི་ཐུག་སླེབས་ན་ཁོ་གཉིས་ག་དུས་ནས་མཉམ་དུ་འཆམ་པོ་ཞེ་པོ་ཡོད་རེད། འོ་དེ་འདྲའི་བྱས་ནས་ཁོ་གཉིས་ལ་སྤུ་གུ་རེ་རེ་སྐྱེས་སོང་བ་རེད། སྤུ་གུ་རེ་སྐྱེས་ཡོང་དུས་ག་ན། སྤུ་གུ་དེ་གཉིས་དེ་འཆམ་པོ་ཞེ་པོ་ཆགས་སོང་སྟེ། འོ་དེ་འདྲའི་ཆགས་ཏེ་སྤུ་གུ་དེ་འདྲའི་འཆམ་པོ་ཆགས་འགྲོ་དུས་ག་ད་དེ་དེ་འདྲའི་འཆམ་པོ་བྱས་པ་དེ་སུས་མཐོང་བ་རེད། ཨ་ཅེ་ཝ་མོ། ཝ་མོ་ཡོད་རེད་པ། ཝ་མོ། དེ་ག་རེ་ཟེར་དགོས་རེད། ཕོག་སི་མ་རེད་པས། ཇེ་ཀལ་དེ་འདྲ། འོ་དེ་སེམས་ཅན་ནང་ནས་སྡུག་ཤོས་ཅིག་ཝ་མོ་དེ་ལ་བརྩི་གི་རེད། ལོ་རྒྱུས་དེ་འདྲ་ག་པར་བཤད་ནས་ཝ་མོ་དེ་སྡུག་ཤོས། ཕར་ཚུར་སྲི་སྐྱེལ་མཁན། དཀྲུག་ཤིང་བཏང་མཁན། ཚང་མ་སྡུག་རིགས་ངན་ཚད་དེ་ཝ་མོ་དེ་བྱེད་ཀྱི་ཡོད་རེད། དེང་སང་ཨ་ཅེ་ཝ་མོ་དེ་ག་དུས་ནས་ལྟ་གི་ཡོད་རེད། ཁོ་གཉིས་ལྟ་ནས། ད་ཁོ་གཉིས་གྲོགས་པོ་བྱེད་དུས་གང་ལ་འཛིང་གི་མ་འཛིང་དུས་གང་ལ་ཁོ་ལ་ཤ་ཟ་ཡ་རག་གི་ཡོད་མ་རེད། འཛིང་སོང་ན་གཅིག་བསད་འགྲོ་གི་རེད་པ། བསད་སོང་ན་ཤ་ཟ་ཡ་ལྷག་ནས་དེ་ཨ་ཅེ་ཝ་མོ་ལ་ཤ་ཟ་ཡ་མང་པོ་རག་གི་ཡོད་རེད། དེ་བྱེད་དུས་ཁོ་གཉིས་གྲོགས་པོ་མཐུན་པོ་བྱེད་དུས་ཤ་ཟ་ཡ་རག་གི་ཡོད་མ་རེད། དེང་སང་ཁོ་གཉིས་དཀྲུག་ཤིང་བརྒྱབ་སྟེ་ལམ་སང་ག་ལེ་ག་ལེ་བྱས། ཅིག་ག་རེ་ཟེར་དགོས་རེད། དེ་འདྲའི་དེ་འདྲ་བྱས་ནས་འདི་གཉིས་དེ། བསེ་རུ་ཨ་མ་གཉིས་དེ་ད་རྒན་མོ་ཆགས་ནས་གྲོངས་ཤི་ས་རེད། ཤི་ན་སྤུ་གུ་གཉིས་དེ་འཆམ་པོ་ཞེ་པོ་ཆགས་ཀྱི་ཡོད་རེད་པ། འཆམ་པོ་ཆགས་འགྲོ་དུས་གང་ལ་ད་ཁོ་གཉིས་ལ་དཀྲུག་ཤིང་རྒྱག་ཡ་ཆེད་དུ་ཝ་མོ་དེ་ག་པར་ཕྱིན་པ་རེད། བསེ་རུའི་མདུན་ལ་ཕྱིན་པ་རེད་དེ། བསེ་རུའི་མདུན་ལ་ཕྱིན་གྱི་དགོང་དག་དེ་བ་ཕྱིན་གྱི། འོ་ཁྱེད་རང་གི་གྲོགས་པོ་ཕ་གི་སེང་གེ་འདི་ད་ཕ་གི་ལུས་རྩལ་ཞེ་པོ་རྩེ་གི་འདུག་ཡར་མཆོང་མར་མཆོང་ལུས་རྩལ་ཞེ་པོ་རྩེ་གི་འདུག་ངས་ག་རེ་བྱས་ནས་ལུས་རྩལ་རྩེ་གི་ཡོད་ཟེར་དུས་གང་། བསེ་རུ་དེ་ཕ་གི་ཁོ་མཉམ་དུ་འཛིང་ཁོ་བསད་ཀྱི་ཡིན་ཟེར་གི་འདུག་ལབ་དུས་གང་ལ་བསེ་རུ་དེ་ག་རེ་བསམ་པ་རེད། ཨ་དེ་འདྲ་ད་ག་བ་ག་ངའི་གྲོགས་མོ་དེ་གྲོགས་པོ་དེ་ད་དེ་འདྲ་ཁྱོད་རང་བྱེད་ཀྱི་མ་རེད་ལབ་རེད། ཡིན་ནའི་ད་ང་ཁྱོད་རང་ལབ་ཡིན། ངས་ཁྱོད་རང་ལབ་ཡིན་ཟེར་ཁོ་དཀྲུག་ཤིང་བརྒྱབ། ད་སང་ཉིན་དེ་ག་པར་ཕྱིན་པ་རེད། ཕ་གི་སེང་གེའི་མདུན་ལ་ཕྱིན་པ་རེད་གོ། སེང་གེའི་མདུན་ལ་ཕྱིན་རྗེས་སེང་གེ་དེ་ལ་ག་རེ་ལབ་རེད། ཨ་ད་ཁྱོད་རང་གྲོགས་པོ་སེང་གེ་འདི་ག་རེ་ཟེར་བསེ་རུ་འདི་ཁྱོད་རང་གི་རྩ་ཆེན་པོ་བརྩི་གི་འདུག་བ། ཡིན་ནའི་ཁོ་ཕ་གི་ཉི་མ་རྟག་པར་ཞིག་ཁོའི་མཆེ་བ་དེ་རྡོ་ལ་བརྡར་གི་འདུག་ཟེར། དེ་ངས་ག་རེ་བྱེད་ཀྱི་ཡིན་པ་ཟེར་ལབ་དུས། ཨོ་སེང་གེ་དེ་ཁོ་ང་ལ་དཔེ་ཡག་པོ་རང་ཡོད་ས་མ་རེད། ཁོ་འཛིང་ག་སླེབས་སོང་ན་ངས་འདི་རྭ་ཅོ་དེ་རྣོ་པོ་བཟོས་ནས་ཕར་བསད་བསམ་བཏང་གི་ཡོད། ཨོ་དེ་འདྲས་ལབ་སོང་ཟེར་གི་རེད། སེང་གེ་དེ་གས་ལ་ག་བ་ག་བ་ངའི་གྲོགས་པོ་དེ་འདྲས་ཁྱོན་ནས་བྱེད་ཀྱི་མ་རེད། ཡིན་ནའི་སང་ཉིན་ཞོགས་པའི་འདུག་སེ་ལངས་ཡོང་དུས་གང་ལ་གཉིས་ཀ་སེམས་ནང་ལ་དོགས་པ་སྐྱེས་པ་རེད་ཟེར་ལབ་དང་། དོགས་པ་སྐྱེས་ཏན་ཏན་ཅིག་ཡིན་གྱི་རེད་བསམ་ནས་སེང་གེ་དེ་ག་ལེ་རྒྱབ་ནས་ལྟ་ག་ཕྱིན་འདུག་ཁོ་བསེ་རུ་བསྡད་ས་དེ་ལ། བསེ་རུ་དེ་ཁ་སང་སྐད་ཆ་བཤད་དུས་གང་ལ་ཁོ་ཡང་དོགས་པ་ཤར་འདུག་ཨ་དངོས་གནས་སེང་གེ་དེ་ཕ་གི་ལུས་རྩལ་ཞེ་པོ་རྩེ་གི་འདུག་ན་ང་ཡང་ཏོག་ཙམ་བྱས་ན་མ་གཏོགས་ཡིན་རུང་ཕ་གི་རྡོ་ལ་ཏོག་ཙམ་བརྡར་བའི་ཁ་ཐུག་ཁེལ་འདུག་གོ། དེ་འདྲའི་ཁ་ཐུག་སེང་གེ་དེ་ལྟ་དུས་གང་ལ་ངོ་མ་ཁོ་རང་ཁོ་པ་རྭ་ཅོ་བརྡར་བའི་ཁ་ཐུག་ཁེལ་འདུག་ཨོ་ད་སེང་གེ་དེ་བསམ་འདུག་ཨོ་ད་དངོས་གནས་རང་རེད་ཤག་ཝ་མོ་ལབ་སྐད་ཆ་དེ་ཁོ་རང་ཕར་ཕྱིན་ཕར་ཚུར་མཆོང་ཅིག་ལུས་རྩལ་རྩེ། ང་ཚོ་ཡིན་ན་ད་ག་ཚོད་ཨེག་སར་སའིཛ་རྩེ་བ་རེད། དེ་ནས་བསེ་རུ་དེ་ཁོ་ཚང་ཁོ་ཡི་དོགས་པ་ཅན་ལྟ་ག་ཕྱིན་པ་རེད། ལྟ་ག་འགྲོ་དུས་ཁོ་ཡི་ཕ་གི་ལུས་རྩལ་རྩེ་བ་ཁ་ཐུག་གི། ཨོ་དེ་འདྲའི་ཅན་དེ་ནི་ནམ་རྒྱུན་རྟག་པར་ཅིག་མཉམ་དུ་འདུག་ཕ་ནས་ཚུར་སླེབས་གྲོགས་པོ་གཉིས་ཐུག་ཡོད་དུས་ལམ་སང་མགྱོགས་བྱས་རྩེད་མོ་རྩེ་གི་རེད་པ། འདིའི་ཉིན་པ་དེ་གཉིས་ཀ་སེམས་ཀྱི་ནང་ལ་ཐེ་ཚོམ་ར་སྐྱེས། ག་ལེ་ག་ལེ་ད་ལམ་སང་ཚུར་ཡོང་ནས་རྩེད་མོ་རྩེ་གི་ཡོད་མ་རེད། གཅིག་གཅིག་ལ་དོགས་པ་ཟ་ནས་ཕར་ཚུར་སྐོར་ར་བརྒྱབ་ནས་དེ་འདྲའི་བྱས་ནས་སླེབས་པ་རེད་ཟེར། ཕར་ཚུར་ཅིག་དེ་རྗེས་མ་ངོ་མ་སྐོར་ར་འཛིང་ནས་ཁོ་གཉིས་གཉིས་ཀ་ཤི་སོང་བ་རེད། འོ་དེ་བྱས་ཟིན་ཨ་ཅེ་ཝ་མོ་ལ་ཁ་ལག་ཟ་ཡ་ཉི་མ་མང་པོ་ཁ་ལག་ཟ་ཡ་རེད། ད་རོ་གཉིས་ཡོད་རེད། འོ་དེ་ནང་བཞིན་ཕྲ་མ་ཟེར་མཁན་དེ་དེ་འདྲས་གཅིག་གཅིག་ལ་དཀྲུག་ཤིང་བརྒྱབ་ནས་མ་མཐུན་པ་བཟོ་མཁན་དེ་ལ་ཕྲ་མ་ཟེར། འོ་དེ་དེ་ལོ་རྒྱུས་དེ་ཕ་དེ་ཇ་ཏ་ཀ་ཐ་ཟེར་མཁན་དེ་ཡོང་གི་འདུག་བ། དེ་པཉ་ཙ་ཏན་ཏྲ་ཟེར་མཁན་དེ་ཚོའི་ནང་ལ་ཡོད་རེད། དེ་ལོ་རྒྱུས་ནང་ཟེར། གང་ལྟར་ཡང་མི་གཉིས་དངོས་སུ་ཁོ་རང་དབང་ཡོད་ཞེས་མི་དབང་ཡོད་པོ་ཕལ་གྱི་མི་གཉིས་མཉམ་དུ་ཡོད་པ་ལ་དེ་གཉིས་དངོས་སུ་ཕྲ་མས་བྱེད་ཅིང་། དངོས་སུ་ཁོ་རང་གཉིས་ཀྱི་མདུན་རང་ལ་ཕྱིན་བྱས་ལམ་སང་གཅིག་གཅིག་ལ་ཨོ་ཁྱོད་རང་ལ་དེ་ལབ་གི་འདུག་ཁྱོད་དེ་ལབ་སོང་། ད་དོ་དེ་མཉམ་དུ་དེ་ནི་ངོ་ཚ་གི་མི་འདུག་གཅིག་གཅིག་ལ་ཕར་ཁ་བཏང་གི་གང་དེ་འཆམ་ཉག་ཁ་བོ་ཟེར་གི་ཡོད་རེད། ད་དོན་དག་དེ་དཀྲུག་ཤིང་རྒྱག་དགོས་རེད། འདིས་ཁྱོད་ལ་ལྐོག་ཏུ་ངན་སྨྲས་འདི་དང་འདི་ལྟ་བུ་བྱས་སོང་ཟེར། ལྐོག་ཏུ་ཁྱོད་རང་ལ་སྡུག་ཅག་དེ་འདྲས་ལབ་གི་འདུག་ངན་ཚིག་ངན་པ་དེ་འདྲས་ལབ་གི་འདུག་དངོས་སུ་གནོད་པ་ཡང་འདི་དང་འདི་ལྟ་བུ་སྐྱེལ། གནོད་པ་ཡི་དེ་འདྲས་སྐྱེལ་སོང་ཟེར། ཁྱེད་རང་གཉིས་བར་ད་དུང་མཉམ་དུ་བསྡད་ཀྱི་ཡོད་པས་ཟེར། དེ་རིང་ཁྱེད་གཉིས་དེ་འདྲ་མིན་པ་ལྟར་བྱེད་དམ་ཞེས་མངོན་སུམ་དུ་ཕྲ་མ་བྱས་པ་ནི་མངོན་ཕྲ། ད་དེ་གང་ལྟར་མདུན་རང་ལ་ཕྱིན་ནས་དབང་ཡོད་བཤད་ནས་དེ་འདྲ་རྫུན་བཤད་ནས་དེ་འདྲ་བྱེད་ཀྱི་ཡོད་རེད། གཉིས་མ་འཆམ་པ་བཟོ་དགོས་རེད། གཉིས་པ་དེ་ལྐོག་ཕྲ་ཟེར་ཡ་དེ་མི་ཡིད་མཐུན་པ་གཉིས་གཅིག་གི་དྲུང་དུ་སོང་སྟེ་ཁྱོད་ཀྱིས་དེ་ལ་རྩིས་ཆེན་དུ་བྱས་ཀྱང་དེས་ཁྱོད་ལ་འདི་དང་འདི་ལྟ་བུ་ཟེར་རོ་ཞེས་ཟེར་ནས་ཟེར། ད་ཁོ་གཉིས་མདུན་ལ་ལྐོག་ཏུ་ཟེར་དུས་སྒང་ལ་ད་གྲོགས་པོ་གཅིག་མདུན་ལ་ཕྱིན་གཅིག་དེ་གཞན་དག་ལ་ཡོད་རེད། ཁོའི་མདུན་ལ་ཕྱིན་ནས་ཨོ་ཁྱེད་རང་གྲོགས་པོ་དེས་ཁྱེད་རང་ལ་ཚིག་ངན་པ་དེ་འདྲས་ལབ་གི་འདུག་ཁ་བཏང་གི་འདུག་དེ་ནས་གནོད་པ་སྐྱེལ་བསམ་བཏང་གི་འདུག་ཨོ་དེ་འདྲས་ཟེར་གི་འདུག་ཕ་གི་ལ་དཀྲུག་ཤིང་ཞིག་བརྒྱབ། དེ་གཉིས་ཕྲ་མས་བྱས་པ་ལ་ལྐོག་དགྲ་ཟེར། ཁོ་གཉིས་གཉིས་གཅིག་གཅིག་ལ་ཕར་འཁྲུག་པ་བརྒྱབ་བཅུག་ཕྲ་མའི་ཚིག་གིས་ཁོ་གཉིས་གཉིས་འཁྲུག་པ་བརྒྱབ་བཅུག་པ་རེད། འོ་དེ་ལ་ལྐོག་དགྲ་ཟེར་གི་རེད། དེ་དག་ལས་ཀྱང་ཉེས་པ་ཆེ་ཤོས་དགེ་འདུན་ཕན་ཚུན་ཐུགས་མི་མཐུན་པར་བྱས་པ་དང་ཟེར་ཏེ། ད་དེའི་ནང་ནས་ཕྲ་མ་བྱས་ཏེ་ཕྲ་མའི་ནང་ནས་སྡུག་ཤོས་དེ། དགོན་པ་དང་གཙུག་ལག་ཁང་དེ་འདྲའི་ནང་ལ་དེ་འགའི་གྲྭ་བ་བླ་མ་ཡོད་རེད་བ། གྲྭ་བ་བླ་མའི་གི་དཀྱིལ་ལ་ཕན་ཚུན་གཅིག་གཅིག་ལ་དཀྲུག་ཤིང་བརྒྱབ་ནས་འཁྲུག་པ་བརྒྱབ་བཅུག་སོང་ན། འོ་དེ་ཕྲ་མ་དེ་དཔེ་མ་སྲིད་པའི་སྡིག་པ་ཆེན་པོ་རེད་དེ། འོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། ད་དེ་འདུལ་བའི་སྡེ་སྣོད་ལ་དེ་དཔེ་མི་སྲིད་ཤུགས་ཆེན་པོ་རེད་དེ། དགེ་འདུན་དབྱེན་བྱེད་པ། དགེ་འདུན་ཕན་ཚུན་ནང་ཕན་ཚུན་དཀྲུག་ཤིང་བརྒྱབ། དེ་ནས་གུ་རུབ་གུ་རུབ་བཟོས། དེ་ནས་འཁྲུག་པ་བརྒྱབ་བཅུག་མ་འཆམ་པ་ཆགས། འོ་དེ་འདྲས་བྱེད་མཁན་ད་དེ་དེ་འདྲས་དཀྲུག་ཤིང་རྒྱག་མཁན་མི་དེ་གི་ཕྲ་མ་དཔེ་མ་སྲིད་སྡིག་པ་ཆེན་པོ་རེད་དེ། ཕན་ཚུན་ཐུགས་མི་མཐུན་པར་བྱེད་པ་དང་། ཁྱད་པར་གསང་སྔགས་ཀྱི་ཆོས་སྟོན་པའི་བླ་མ་དང་སློབ་མའི་བར་དུ་དབྱེན་བྱེད་པ་ཟེར། འོ་དེའི་ནང་ནས་ཀྱང་གསང་སྔགས་ཀྱི་ཆོས་སྟོན་མཁན། གསང་སྔགས་ཀྱི་སློབ་དཔོན་བླ་མ་དེ་འདྲས་ཀྱི་སྐུ་མདུན་ནས་དབང་ཞུས་སློབ་ཕྲུག་དེ་འདྲས་སློབ་མ་དེ་འདྲས་ཡོད་རེད་བ། དེ་ཚོ་བླ་མ་དང་སློབ་མའི་བར་ལ་དཀྲུག་ཤིང་བརྒྱབ། དེ་བླ་མས་ཀྱི་སློབ་མ་ལ་དེ་མ་མཉེས་པ་བྱས། སློབ་མས་ཀྱི་བླ་མ་ལ་ཕར་དམ་ཚིག་ཤོར་ཁོང་ཁྲོ་ཟ། འོ་དེ་འདྲས་བྱས་ནས་དཀྲུག་ཤིང་བརྒྱབ་པ་ཡིན་ན། འོ་ད་དེ་ཚོ་ད་དམྱལ་བ་ལ་མར་ལྷུང་ཡས་རང་གི་རྒྱུ་རེད། དེ་འདྲ་དགེ་འདུན་དབྱེན་བྱེད་པ་དང་བླ་མ་དང་སློབ་མའི་བར་ལ་དཀྲུག་ཤིང་རྒྱག་མཁན་ཡོད་རེད་བ། འོ་འདིའི་རིགས་འདི་ད་དམྱལ་བ་ལ་མར་འགྲོ་ཡ་ཐག་ཆོད་ཚར་ཏེ། བྱས་ནི་ཕྲ་མ་མ་གཏོགས་བྱེད་ཀྱི་ཡོད་མ་རེད་དེ། སྲོག་བཅད་ཀྱི་ཡོད་མ་རེད་དེ། ཡིན་ནའི་སྡིག་པ་དཔེ་མ་སྲིད་ཆེན་པོ་རེད་དེ། དེ་ཙང་ཁྱད་པར་གསང་སྔགས་ཀྱི་ཆོས་སྟོན་པའི་བླ་མ་དང་སློབ་མའི་བར་ལ་དབྱེན་བྱེད་པ་དང་། དབྱེན་བྱེད་ཟེར་དུས་དཀྲུག་ཤིང་རྒྱག་པ་སྟེ། ཕན་ཚུན་གཅིག་གཅིག་ལ་དཀྲུག་ཤིང་རྒྱབ། མ་འཆམ་པ་བཟོས་པ། འཐོར་བ། གྲོགས་མཆེད་ཕན་ཚུན་ནང་མི་མཐུན་པར་བྱེད་པ་ནི་ཤིན་ཏུ་ཡང་ཉེས་པ་ཆེའོ། ད་བླ་མའི་གི་སྐུ་མདུན་ནས་ཆོས་ཞུས་ན་ཆོས་གྲོགས་དེ་འདྲ་ཡོད་རེད་བ། ད་དཔེར་ན་ང་ཚོ་དེ་གའི་དེ་ཚང་མ་བླ་མ་གཅིག་གི་སྐུ་མདུན་ཆོས་ཞུས་པ་ཤ་སྟག་ཅིག་རེད། གཅིག་གཅིག་ལ་ཕར་འཁྲུག་པ་བརྒྱབ། དཀྲུག་ཤིང་བརྒྱབ་བྱས་སོང་ན་དཔེ་མི་སྲིད་སྡིག་པ་ཆེན་པོ་ཡོད་དེ། མཆེད་གྲོགས། བླ་མ་མཆེད་གྲོགས། བླ་མའི་གི་སྐུ་མདུན་ཆོས་མཉམ་དུ་ཞུས་དེ་གའི་མཆེད་གྲོགས་ཟེར་རེད། དེ་ཚོ་གཅིག་གིས་གཅིག་ལ་ཕར་ཚུར་དཀྲུག་ཤིང་བརྒྱབ་ནས་འཁྲུག་པ་བརྒྱབ་བཅུག་པ་ཡིན་ན། འོ་དེ་ཕྲ་མ་དེ་ཚོ་ཉེས་པ་ཆེན་པོ་རེད་གསུངས་དང་། ནམ་རྒྱུན་སྤྱིར་བཏང་གི་མི་དཀྱུས་མ་དེ་འདྲའི་གྲོགས་པོ་གཉིས་ལ་ཕར་དཀྲུག་ཤིང་རྒྱག་པ་དེ་དག་དེ་ཚོ་ལྟ་གི་ཡིན་ན་གནམ་ས་ཐུག་དེ་འདི་དཔེ་མ་སྲིད་པའི་ཉེས་པ་ཆེན་པོ་རེད་དེ། འོ་དེ་འདྲའི་རིགས་ལ་དོ་སྣང་བྱེད་དགོས་རེད། དེང་སང་ཕྲ་མ་ཟེར་དུས་སྒང་ལ། ཨོ་ཕྲ་མ་ཟེར་ན་ཉེས་པ་ཆེན་པོ་དེ་འདྲ་ཡོང་གི་འདུག་དེ་དཀའ་ངལ་ཆེན་པོ་རེད་ཤག་ད་དཀའ་ངལ་ཆེན་པོ་ཡིན་དུས་དེ་ད་ཉེས་པ་ཡི་ཆེན་པོ་རེད་ཤག་མ་འོངས་པ་ལ་དམྱལ་བ་ཡི་དྭགས་དུད་འགྲོ་དེ་འདྲ་མར་ལྷུང་ཡས། ངན་སོང་གསུམ་ལ་ལྷུང་ཡས་ཀྱི་རྒྱུ་རེད་ཤག་དེང་སང་ང་རྩ་བ་ཉིད་བྱེད་ཀྱི་མེད། འདི་དོན་དག་ཧ་གོ་སོང་ན། ད་དེ་འདྲས་བྱེད་ཡ་ལ་ཞེད་སྣང་སྐྱེ་དགོས་ཀྱི་རེད་བ། ད་ཞེད་སྣང་མ་སྐྱེ་ན་དམྱལ་བ་མ་འོངས་པ་ལ་ཤི་ཚར་བའི་རྗེས་ལ་དེ་ནི་དཀའ་ངལ་འཕྲད་དུས་སྒང་ལ་དེ་དུས་སྒང་ལ་ཟློག་ཡ་ཡོད་མ་རེད། ད་སུ་གཅིག་གིས་སྐྱབས་ཐུབ་ཀྱི་མ་རེད། སོ་སོའི་སྡུག་པོ་དེ་སོ་སོས་མྱང་དགོས་རེད། དེང་སང་སྡུག་པོ་འདི་མ་ཡོང་བའི་ཐབས་ཤེས་ལ་སྔོན་ལ་ར་བ་བཀག་པ་ནང་བཞིན་གྱི་ཆུ་མ་ཡོང་གོང་ནས་རགས་ཟེར་གྱི་འདུག་བ། འོ་དེ་ཆུ་མ་ཡོང་སྔོན་ལ་དང་པོ་ནས་བཀག་བཞག་ན་དེ་ཆུ་དེ་ཚུར་ཡོང་མ་རེད་བ། དེ་ནང་བཞིན་སྡིག་པ་དེ་དཀའ་ངལ་སྡུག་བསྔལ་དེ་མ་མྱོང་སྔོན་ལ་སོ་སོས་ཕར་བཀག་ཡའི་ཐབས་ཤེས་དེ་ད་ལྟ་སོ་སོའི་ལག་པ་ལ་ཡོད་རེད། དེང་སང་དེ་ཚོ་ཆོས་ཤེས་དགོས་རྒྱུ་མཚན་དེ་རེད། དེ་ལྟར་ཤེས་ནས་ཧ་གོ་དེ་རྗེས་མ་དེ་ནང་བཞིན་བྱེད་ཀྱི་མེད་ཟེར། འོ་འདི་ཡོང་བའི་ཐབས་ཤེས་ལ་ཆོས་གསུང་གི་ཡོད་རེད་ད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།